མདུན་ལམ་འདི་བོད་མི་རང་གིས་ཐག་ཆོད་བྱས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ལ་དཔག་པའི་གི་ང་ཚོ་ཆ་རྐྱེན་གང་ག་ཚོད་ཚང་བསྡད་ཡོད་རེད། ཆ་རྐྱེན་འདི་ཚང་པ་ལ་ཡ་ད་ཆ་རྐྱེན་འདི་ལ་བར་ཆད་མ་ཡོང་བྱས་ང་ཚོ་བཟོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། འདས་པའི་ལོ་ཤས་ཤིག་ནང་ལ་ཡ། མི་ཁག་ཅིག་གིས་བསམ་བཞིན་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དང་། བོད་གཞུང་གི་ཆབ་སྲིད་མི་སྣ་གི་དབུ་ཁྲིད་སོགས་ལ་ཡ་མཚན་སྨད་ཞུ་ཡ་དང་། གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ། དེ་ནང་བཞིན། ཨ་ནི་ག་སོགས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་མི་འདུག་ཟེར་དེ་འདྲའི་གི་ད་གང་ལྟར་རྒྱུ་མཚན་ཡང་དག་པ་མ་ཡིན་པའི་གི་ཨ་ནི་སྐྱོན་བརྗོད་མང་དག་ཅིག་བྱེད་ཡོང་དུས་སྒང་ལ་ཡ་ང་ཚོ་བོད་མི་མང་པོ་ཅིག་གི་སེམས་ནང་ལ་འདི་དངོས་གནས་མེད་ན་བསམ་ས་རེད། དེ་འདྲའི་དོགས་པ་ཡོང་མ་སྲིད་པ་ཅིག་མ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་ལ་ཡ་ང་ཚོ་བོད་མི་ཡོད་དོ་ཅོག་སྐྱབས་མགོན་རིན་པོ་ཆེའི་རྒྱབ་ལ་ཡ་བཞེངས་དགོས་ཡ་དང་། ང་ཚོ་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་རྒྱབ་ལ་ཡ་བཞེངས་དགོས་ཡ་དང་། དེ་ནང་བཞིན་བོད་གཞུང་གི་སྒྲིག་འཛུགས་རྒྱབ་ལ་ཡ་བཞེངས་དགོས་ཡ་དུས་ཚོད་ཅིག་རེད་མ་གཏོགས། སྦོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་གཏད་ཨ་རིའི་མངའ་སྡེ་ནིའུ་ཇར་སི་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ང་ཚོའི་ལས་རིམ་ལ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་མཆོག་ལ་བཅར་འདྲི་ཞུས་པའི་ལེ་ཚན་དེ་ཡིན། ཐོག་མར་ང་ཚོའི་སྐུ་ངོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་མ་མཁྱེན་མཁན་ཕལ་ཆེར་ཡོད་མ་རེད། ཡིན་པ་ཡིན་ན་ད་ཅིག་གཞོན་སྐྱེས་མང་པོ་ཅིག་ཡང་ཅིག་མཁྱེན་རྟོགས་མེད་པ་ཡིན་དུས་ང་ཚོས་ཅིག་སྐུ་ངོ་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། དཔེར་ན་སྐུ་ངོ་ད་ཅིག་གཞུང་ཞབས་ཡུན་རིང་པོ་ཞེ་པོ་ཅིག་གནང་མྱོང་མཁན་ཅིག་གྲས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་སྐུ་ངོ་གིས་ཨ་ནི་ཅིག་བཀའ་བློན་ཕྱི་དྲིལ་བཀའ་བློན་རེད། འཕྲོད་བསྟེན་བཀའ་བློན་རེད། དེ་ནི་དཔལ་འབྱོར་བཀའ་བློན་གྱི་འགན་འཁུར་བཞེས་གནང་ཡོད་རེད། མ་ཟད་ད་འདི་སྔོན་ལ་ད་བོད་མི་མང་སྤྱི་འཐུས་ཀྱི་ཕྱག་ལས་འགན་འཁུར་མང་པོ་བཞེས་ཡོད་པ་རེད། བཞེས་ཡོད་རེད། དེ་ནས་ཨ་ནི་སྐུ་ངོ་མང་གཙོ་འགྲོ་བ་མིའི་མང་གཙོ་ལྟེ་གནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་གི་ཚོགས་གཙོ་དང་པོའི་གྲས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞོན་ནུ་གི་ལས་འགུལ་མང་པོ་ཞིག་གཞོན་ནུ་ནང་ལོགས་ལས་འགུལ་མང་པོ་ཞིག་སྤེལ་གནང་ཡོད་རེད། ད་ཅིག་དེ་འདྲ་བའི་སྐུ་ངོ་ད་ཅིག་ཕྱག་ལས་ཡུན་རིང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ཡང་ཉེ་ཆར་ཨ་རི་སྐུ་ངོ་དོན་གཅོད་ཀྱི་འགན་འཁུར་བཞེས་གནང་ཡོད་རེད། ད་ད་ལྟའི་ཆ་ནས་སྐུ་ངོ་ཨ་ནི་ཅིག་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ད་དེ་རིང་སྐུ་ངོ་ང་ཚོ་གོ་སྐབས་ཟིན་བྱས་ཨ་ནི་སྐུ་ངོ་ལ་ང་ཚོ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བཅར་འདྲི་དགོངས་སྐོར་ཞུ་ཡི། སྐུ་ངོ་ལ་ཡ་ཐོག་མར་ལས་འགུལ་འགོ་འཛུགས་ཀྱི་ཡིན་ཞུ་ཡ། ལ་ཡ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ལ་ད་ངའི་དྲི་བ་དང་པོ་དེ་ཨ་ནི་ད་ལྟ་ད་ཉེ་ཆར་དོལ་རྒྱལ་རྗེས་འབྲང་པ་ཚོས་ཨ་ནི་ཅིག་ད་ག་བ་སྐྱབས་མགོན་རིན་པོ་ཆེ་ག་བ་ཕེབས་པ་ཡིན་ན་ཁོ་རང་ཚོས་ད་ཅིག་གཞི་མེད་སྐྱོན་ད་ཅིག་ངོ་རྒོལ་རང་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། འདི་ཐོག་ལ་སྐུ་ངོ་ངོས་ནས་ད་ཅིག་ཁོ་ཚོས་འདི་འདྲ་བྱེད་དགོས་པ་འདི་ཨ་ནི་ཅིག་དགོས་དོན་གཙོ་བོ་ར་ཅིག་དང་རྒྱབ་ལྗོངས་ར་ཅིག་ག་རེ་ཅིག་ཡོད་ན་སྐུ་ངོ་དང་སྐུ་ངོ་ལགས། ལགས་རེད། ད་འདི་དངོས་གནས་ཅིག་མང་པོ་ཅིག་གི་དོགས་པ་ནང་དུ་ཡོང་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ཡ་གཙོ་ཆེ་ཤོས་དེ་ད་དོལ་རྒྱལ་བསྟེན་མཁན་ཚོས་ཀྱི་ད་དངོས་གནས་བྱས་པ་ཡིན་ན་ཁོ་རང་ཚོས་ཀྱི་ངོ་རྒོལ་བྱེད་པའི་སྐབས་ལ་ཡ་ཨ་ནི་དོལ་རྒྱལ་བསྟེན་གསོལ་ལ་ཡ་ད་དམ་དྲག་བྱེད་ཀྱི་འདུག་ཟེར་བྱས་ངོ་རྒོལ་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་རང་བཞིན་གྱིས་ད་ངོ་རྒོལ་བྱེད་ཡ་གི་ག་ཟེར་རེད་ཅིག་དམིགས་ཡུལ་དེ་ཨ་ནི་དོལ་རྒྱལ་བསྟེན་གསོལ་དེ་རང་དབང་གི་ཐོག་ནས་ཨ་ནི་བསྟེན་བཅུག་དགོས་ཡ་གི་ད་དེ་དམིགས་ཡུལ་དང་དགོས་པ་ཞིག་ཡིན་དགོས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་དངོས་ཡོད་གནས་སྟངས་བལྟས་པ་ཡིན་པ་ཡིན་ན། རྒྱ་གར་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་དོལ་རྒྱལ་བསྟེན་མཁན་ཚོ་ལ་ཡ་རང་དབང་ཆ་ཚང་ཡོད་པ་ཅིག་ང་ཚང་མས་མཐོང་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཅིག་ད་དོལ་རྒྱལ་བསྟེན་མཁན་ཚོས་ཟུར་དུ་རང་གྲྭ་ཚང་ཅིག་ནང་ལ་ཡ་དོལ་རྒྱལ་ད་ཕྱག་ཚོད་24་བསྟེན་པ་ཡིན་ནའི་བསྟེན་ཆོག་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ནང་ད་དེ་བས་ཀྱང་ཨ་ནི་སོ་སོའི་དགོན་པ་དང་ནང་ལ་ཡ་དོལ་རྒྱལ་བསྟེན་པ་ཡིན་ན་སུ་གང་གིས་བཀག་སྡོམ་བྱེད་ཐུབ་ཡ་གི་ཁྲིམས་ཐོག་ནས་ཡོད་མ་རེད་ལ། ལྷག་པར་དུ་ཨ་ནི་རང་དབང་ཆ་ཚང་ཞིག་ཡོད་དུས་སྒང་ལ་ཡ་ད་དམིགས་ཡུལ་ངོ་མ་དེ་དེ་མ་ཡིན་པ་ཅིག་མེད་ན་བསམ་ས་འདྲ་བོ་ཞིག་ད་དོགས་པ་བྱེད་མཁན་མང་པོ་ཞིག་ཡོད་རེད། ད་དེ་འདྲས་མིན་པ་ཡིན་ན་ནི་དམིགས་ཡུལ་ག་རེ་ཆགས་ཀྱི་ཡོད་རེད། གཞི་མེད་ཀྱི་སྐྱོན་བརྗོད་ཀྱི་ད་མཚན་སྨད་ཞུ་ཡ་དང་ངོ་རྒོལ་གྱི་ལས་འགུལ་ད་རབ་དང་རིམ་པ་མང་པོ་ཞིག་སྤེལ་བསྡད་ཀྱི་ཡང་མེད་ན་ནི་ད་དོལ་རྒྱལ་བསྟེན་གསོལ་དེ་རྒྱལ་སྤྱིའི་ནང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཡ་གི་ཆེད་དུ་དམིགས་ཡུལ་ཟིན་གྱི་ཡོད་རེད་པས། ཡང་མེད་ན་ནི་སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་གླིང་དེའི་ནང་ལ་ཡ་མཛད་པ་འཕྲིན་ལས་ལ་ཡ་བར་ཆད་བཟོ་ཡ་གི་དམིགས་ཡུལ་དེ་བཅངས་བྱས་ལས་འགུལ་སྤེལ་གྱི་ཡོད་རེད་པས། ད་དེ་མེད་པ་ཡིན་ན་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆིག་སྒྲིལ་གྱི་ནུས་པ་གཏོར་བཤིག་བཏང་ཡག་གི་ཐོག་ལ་ཡ་ད་དམིགས་ཡུལ་དེ་འདྲ་ཞིག་བཅངས་ཡོད་རེད་པས། སོང་ཙང་ད་དེ་དོགས་པ་ཐེ་ཚོམ་མང་པོ་བྱེད་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་གལ་སྲིད་རྒྱལ་སྤྱིའི་ནང་ལ་ཡ་དོལ་རྒྱལ་བསྟེན་གསོལ་གྱི་ཐོག་ལ་ཡ་ཅིག་ད་རྒྱབ་སྐྱོར་ཐོབ་ཡག་གི་དམིགས་ཡུལ་འཛིན་གྱི་ཡོད་པ་ཡིན་ན་ནི། ད་ལས་དོན་བྱེད་ཕྱོགས་དེ་དེ་འདྲ་ཡིན་པ་ཅིག་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱིར་བཏང་ད་དྲ་རྒྱའི་བརྒྱུད་ལམ་ཁག་ནང་ལ་ཡ་དོལ་རྒྱལ་བསྟེན་མཁན་ཚོས་ཀྱིས་ཨ་ནི་དོལ་རྒྱལ་བསྟེན་གསོལ་དེ་ཅིག་ཡག་པོ་ཡིན་པའི་ཐོག་ནས་དྲིལ་བསྒྲགས་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དོལ་རྒྱལ་བསྟེན་མཁན་ཚོ་ལ་ཡ་ཅིག་ད་དམ་དྲག་དང་དཀའ་ངལ་ཡོད་པའི་གི་དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་ཁྱབ་བསྒྲགས་བྱེད་དུས་སྒང་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ད་འདས་པའི་ལོ་མང་པོའི་ནང་ལ་ཁོ་རང་ཚོ་ལས་འགུལ་སྤེལ་ཡོད་རེད། དེ་ནི་རྒྱལ་སྤྱིའི་ནང་ལ་ཡ་དེ་ཙམ་གྱི་རྒྱབ་སྐྱོར་རྩ་བ་ནས་ཐོབ་ཀྱི་མི་འདུག་བ། མ་ཐོབ་པ་ཙམ་དུ་མ་ཟད་དེ་ལས་ལྡོག་སྟེ་ནི་དངོས་གནས་ཕྱི་རྒྱལ་མི་མང་ཚོས་ཀྱིས་ད་འདི་དོལ་རྒྱལ་བསྟེན་མཁན་གྱི་ནི་ནང་པའི་གི་ག་སོགས་ཅིག་ནང་ལ་ཡ་དངོས་གནས་ཅིག་ལྟེ་བ་མཁྲེགས་བཟུང་བྱེད་མཁན་གྱི་ནི་ནང་པའི་གི་སྡེ་ཚན་ཞིག་རེད་འདུག་བསམ་ས་འདྲ་བོ་ཅིག་དེ་ག་ནང་བཞིན་དངོས་གནས་ཅིག་དྲག་པོའི་གི་ལམ་ཐོག་ལ་ཡ་འགྲོ་མཁན་གྱི་སྡེ་ཚན་ཞིག་རེད་འདུག་བསམ་ས་འདྲ་བོ་ཅིག་དེ་འདྲའི་གི་ནི་ངོས་འཛིན་བྱེད་ཡ་གི་ཐོག་ལ་ཡ་ནི་ཅིག་ད་གནས་སྟངས་ཅིག་མ་གཏོགས་དོན་དངོས་པོའི་གི་དོལ་རྒྱལ་བསྟེན་གསོལ་ལ་ཡ་རྒྱལ་སྤྱིའི་ནང་རྒྱབ་སྐྱོར་བྱེད་ཡ་ཟེར་ཡ་དེ། ང་ཚོ་ཐོབ་པ་རྩ་བ་ནས་མཐོང་བསྡད་ཀྱི་མི་འདུག་ད་དེ་མ་ཡིན་པའི་གི་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེད་མངགས་ནི་པད་ག་སོགས་ཅིག་དམིགས་བྱས་སྐུ་མདུན་གྱི་ད་ཅིག་མཛད་པ་འཕྲིན་ལས་ལ་ཡ་ནི་ད་བར་ཆད་བཟོ་ཡ་གི་དམིགས་ཡུལ་རེད་ཟེར་གྱི་ཡོད་པ་ཡིན་ན་ནི་ད་དེ་ཡང་ད་བསམ་བློ་བཏང་པ་ཡིན་ན་ཁོ་ང་ཚོའི་ནང་བོད་པའི་གི་གཏམ་དཔེ་ནང་བཤད་པ་ནང་བཞིན་རེད། ཅིག་ད་ཉི་མའི་གི་འོད་དེ་རྒྱལ་སྤྱིའི་ནང་ལ་ཡ་ད་འཛམ་བུ་གླིང་གི་དངོས་གནས་ཅིག་དབུ་ཁྲིད་ནང་ནས་དབུ་ཁྲིད་ད་དཔེ་ད་སྙན་གྲགས་ཆེ་ཤོས་ཅིག་ལ་ཡ་ད་ངོས་འཛིན་དེ་གནང་གི་ཡོད་པ་དེ་ཡོངས་གྲགས་རང་ཅིག་རེད། དེ་ཙམ་དུ་མ་ཟད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་དངོས་གནས་རྒྱ་ནག་གཞུང་གི་ངོས་ནས་ཅིག་ད་བཀག་སྡོམ་དང་བར་ཆད་ཀྱི་ཐོག་ལ་ཡ་ཧ་ལས་པའི་ད་ཅིག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ལ་ཡིན་ན་ཡང་ནུས་ཤུགས་ཐོན་གྱི་མེད་དུས་སྒང་ལ་ཡང་དོལ་རྒྱལ་བསྟེན་མཁན་ཨ་ནི་རྗེས་འབྲང་པ་རེ་ཟུང་ཅིག་གི་སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་ཡ་ཅིག་ད་ཅིག་གནོད་སྐྱོན་ཡོང་ཡ་ཟེར་དེ་མ་སྲིད་པ་ཅིག་གནས་སྟངས་ཆགས་བསྡད་ཡོད་དུས་སྒང་ལ་ཡང་དམིགས་ཡུལ་དེ་ཡང་གལ་སྲིད་ཡིན་པ་ཡིན་ན་དམིགས་ཡུལ་དེ་ཡང་འགྲུབ་མ་ཐུབ་པའི་གནས་སྟངས་ཅིག་རེད་བསམ་གྱི་ཡོད་རེད། ད་བོད་མིའི་ནང་ཁུལ་ལ་ཡང་ཆིག་སྒྲིལ་གྱི་ད་ནུས་པ་ད་ཉམས་ཆག་བཏང་ཡ་གི་དམིགས་ཡུལ་ཡིན་པ་ཡིན་ན་ནི་དེ་ང་རང་ཚོ་བོད་པ་ཚོས་ཀྱི་དེ་ཐོག་ལ་ཡ་ཅིག་ག་སོགས་ཤིག་ད་ཕྲན་བུ་གཟབ་གཟབ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་འདས་པའི་གི་ང་རང་བཙན་བྱོལ་ལོ་རྒྱུས་ནང་བལྟས་པ་ཡིན་ན་དངོས་གནས་ད་ལྟའི་གནས་སྐབས་ལ་ཡ་ཅིག་ད་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་འདི་ད་ཚད་མཐོ་ཤོས་འདྲ་བོ་ཅིག་ལ་ཡ་ཚང་མས་ངོས་འཛིན་ཞུ་གི་ཡོད་རེད། སོང་ཙང་ང་ཚོ་མི་མང་ཡིན་པ་ཡིན་ནའི་འདས་པའི་ལོ་50་ང་གྲངས་ནང་ལ་ཡ་དངོས་གནས་ཅིག་ཉམས་མྱོང་མང་པོ་ཅིག་བསགས་བསྡད་ཡོད་རེད། སོང་ཙང་དེ་འདྲའི་རྐྱེན་པས་ཀྱི་ང་ཚོའི་གི་ནུས་པའི་གི་ཆིག་སྒྲིལ་གྱི་ནུས་པ་འདི་སུ་གང་གིས་གཏོར་བཤིག་བཏང་ཐུབ་རེད་བསམ་ས་འདྲ་བོ་ཅིག་ངས་དྲན་གྱི་མི་འདུག་སོང་ཙང་ད་དེ་འདྲའི་གི་དམིགས་ཡུལ་ཅིག་ཡིན་པ་ཡིན་ན་ནི་ཨ་ནི་དམིགས་ཡུལ་དེ་ཚོ་འགྲུབ་ཡ་ཟེར་དེ་ཁག་པོ་ཞེ་དྲག་རེད་བསམ་བསྡད་ཀྱི་ཡོད། ལགས་སོ་སྐུ་ངོ་ལགས། ཨ་ནི་དྲི་བ་གཉིས་པ་འདི་སྐུ་ངོ་ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དོལ་རྒྱལ་བསྟེན་མི་ཆོག་པའི་བཀག་འགོག་གནང་པ་ཞིག་དགོངས་ཀྱི་ཡོད་དམ་ཡང་ན་དམ་དྲག་གནང་པ་ཞིག་དགོངས་ཀྱི་ཡོད་ནམ། ད་ཉེ་ཆར་ཁོ་རང་ཚོས་ཀྱི་ད་ཅིག་སྐྱབས་མགོན་རིན་པོ་ཆེ་བཀག་འགོག་བྱས་སོང་ཟེར་ཅིག་དབྱིན་ཇིའི་ཐོག་ནས་religious ban བྱས་སོང་ཟེར་ཅིག་ཁོ་རང་ཚོ་ཚིག་དེ་བེད་སྤྱོད་མང་པོ་བཏང་བསྡད་ཀྱི་འདུག་སྐུ་ངོ་འདི་བཀག་སྡོམ་གནང་བ་ཅིག་དགོངས་ཀྱི་ཡོད་ན་ཡང་ཅིག་དམ་དྲག་ཅིག་གནང་བ་ཅིག་དགོངས་ཀྱི་ཡོད་ན་འདི་སྐོར་ལ། ད་འདི་ཕལ་ཆེར་ད་ད་ལྟ་བར་དུ་ད་གསལ་པོ་ཞེ་པོ་ཆགས་དགོས་རེད་བསམ་གྱི་འདུག་གལ་སྲིད་ཅིག་ཉན་ཐུབ་མཁན་ཅིག་ཡིན་པ་ཡིན་ན་ནི། སྐྱབས་མགོན་རིན་པོ་ཆེ་ཙམ་མ་ཡིན་པའི་གི་མི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། དེ་དེ་བཞིན་གྱི་དངོས་གནས་ཅིག་ད་མི་གནད་ཡོད་མང་པོ་ཅིག་གིས་འདིའི་ཐོག་ལ་ཡ་གསལ་བཤད་རབ་དང་རིམ་པ་མང་པོ་ཞིག་གནང་ཚར་བ་རེད། སོང་ཙང་སྐུ་མདུན་གྱིས་ཡང་སེ་བཀའ་གནང་གི་རེད། ད་ངས་ཁ་ཆེ་ཕ་ལུའི་རྣམ་ཐར་བཤད་ཡོད་ད། ཉན་དང་མ་ཉན་དེ་ཁྱེད་རང་ཚོའི་ལག་པ་རེད་གསུང་དུས་སྒང་ལ་ཡ་ད་གང་ལྟར། ནོར་འཁྲུལ་བྱེད་ཀྱི་ཡོད་པ་དེ་དེ་ནོར་འཁྲུལ་རེད་འདུག་ད་མ་བྱས་ན་ཡག་པོ་འདུག་གསུངས། སྐུ་མདུན་གྱིས་ད་བཀའ་སློབ་ལམ་སྟོན་གསལ་ཞིང་གསལ་བ་གནང་བཞིན་པ་གནང་པ་དེ་ལ་ཡ་ཨ་ནི་ཅིག་ད་དམ་དྲག་བྱས་སོང་ཟེར་བ། ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་ཆོག་གི་མི་འདུག་ཟེར་དེ་འདྲའི་གི་ཨ་ནི་གཞི་མེད་སྐྱོན་བརྗོད་གནང་པ་ཡིན་ན་ཁོ་འགྲིག་གི་ཡོད་མ་རེད། སོང་ཙང་ད་ལྟའི་གི་དུས་ཚོད་ངས་གོང་དུ་ཞུས་པ་ནང་བཞིན་རེད། དོལ་རྒྱལ་བསྟེན་ཡ་དེ། རང་དབང་ཐོག་ནས་དོལ་རྒྱལ་བསྟེན་མཁན་ཚོས་བསྟེན་གྱི་ཡོད་རེད་བསམ་གྱི་འདུག་ད་དེ་བསྟེན་པ་ཙམ་དུ་མ་ཟད་པའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་གཙོས་པའི་གི་རྒྱ་གར་ནང་ལ་ཡ་ཨ་ནི་མངོན་གསལ་དོད་པོའི་གི་ད་ངོ་རྒོལ་གྱི་ལས་འགུལ་སྤེལ་དུས་སྒང་ལ་ཡ་ཁོ་རང་དབང་ཡོད་བསྡད་པ་ཞིག་མཚོན་བསྡད་ཀྱི་ཡོད་རེད་པ། ད་དེ་ལས་ལྡོག་སྟེ་ང་ཚོ་དཔེ་བཞིན་རྒྱ་ནག་གི་སྤྱི་ཚོགས་ཤིག་ནང་གཟིགས་ན་ད་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕ་ལུང་གོང་ཟེར་ཡ་གི་ད་ཆོས་ལུགས་དེ་རྒྱ་ནག་དམར་ཤོག་ཚོགས་པའི་གི་ དམ་དྲག་དངོས་གནས་རང་བྱས་ཡོད་རེད། ད་འདི་དམ་དྲག་ཟེར་དུས་ག་རེ་ཟེར་སོང་ན་ཕ་ལུང་ཀོང་གི་ཨ་ནི་གང་ལྟར་ཡིད་ཆེས་བྱེད་མཁན་དང་དད་པ་བྱེད་མཁན་ཡོངས་རྫོགས་རྦད་དེ་འཛིན་བཟུང་བྱས་འཛིན་བཟུང་བྱས། བཙོན་འཇུག་བྱས་བཙོན་འཇུག་བྱས། ཉེས་རྡུང་བཏང་དགོས་ས་ཉེས་རྡུང་བཏང་བྱས། ད་ད་ལྟ་ཡིན་པ་ཡིན་ནའི་ཕ་ལུང་ཀོང་སྒྲིག་འཛུགས་དེ་ཚོ་དངོས་གནས་ཅིག་མི་ཁྲི་ཕྲག་མང་པོ་ཅིག་རྒྱ་ནག་གཞུང་གིས་དམར་གསོད་བཏང་པའི་གནས་ཚུལ་དེ་ཚོ་ཡོད་རེད་པ། དེ་ག་ནང་བཞིན་ད་ལྟའི་གི་དུས་ཚོད་ལ་ཡིན་པ་ཡིན་ན་ཕ་ལུང་ཀོང་ཟེར་ཡ་གི་ཚོགས་པ་རྒྱ་ནག་ནང་ལ་གནས་ཁོ་རང་ཆོག་གི་མེད་པ། གཞི་ཁོ་རང་ཆགས་ཆོག་གི་མེད་པ། ད་དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་རྒྱ་གར་གཙོས་པའི་གི་དངོས་གནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་དོལ་རྒྱལ་གྱི་སྒྲིག་འཛུགས་ཡོད་རེད་ལ། དགོན་པ་ཡོད་རེད། ཚོགས་པ་ཁག་ཡོད་རེད། སོང་ཙང་དེ་ཚོ་ལ་ཡ་དམ་དྲག་ཟེར་ན་རྩ་བ་ཉིད་ཡོད་མ་རེད་གསུངས་འདུག་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པའི་གི་ཐོག་ནས་ང་རང་ཚོའི་མི་མང་གི་ཁེ་ཕན། ང་རང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན། ལྷག་པར་དུ་མི་མང་གི་ནོར་འཁྲུལ་བྱེད་ཀྱི་བྱས་ལམ་ཁ་ནོར་བ་ཞིག་ལ་འགྲོ་གི་ཡོད་པ་ཡིན་ན། འདི་ལམ་ཁ་ནོར་བ་ཞིག་ལ་འགྲོ་གི་འདུག་ད་གསུང་ཡས་ཀྱི་ཐུགས་འགན་དེ་སྐུ་མདུན་ལ་ཡོད་རེད་གསུང་གི་འདུག་གལ་སྲིད་ལམ་ཁ་ནོར་འཁྲུལ་ཕྱིན་པ་དེ་ལ་ཡ་ནོར་འཁྲུལ་ནང་འགྲོ་གི་འདུག་གསུངས་བྱས་སྐུ་མདུན་གྱིས་མ་གསུངས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་གསུངས་འདུག་སོང་ཙང་ད་ལམ་ཁ་ལམ་ནོར་ལ་མ་འགྲོ་ཟེར་གྱི་སྐུ་མདུན་བཀའ་སློབ་གནང་པ་དེ་ལ་ཡ་ད་ཕྱིན་པ་ཡིན་ན་ནི། ད་ཐབས་ཤེས་ཤིག་གང་ཡང་ཡོད་མ་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་ཡོད་རེད། སོང་ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་གང་ལྟར་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཅིག་ད་ཆོས་དད་རང་དབང་སྤྲད་ཀྱི་མི་འདུག་ཟེར་ཡ་ལ་སོགས་པ་དང་། དེ་ག་ནང་བཞིན་ཅིག་དམ་དྲག་བྱེད་ཀྱི་འདུག་ཟེར་དེ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་རེད་ལ། ལྷག་པར་དུ་ང་ཚོ་གཟིགས་དགོས་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཁག་ཅིག་གིས་ད་དེ་འདྲས་ཀྱི་དམ་དྲག་བྱེད་ཡོང་གི་འདུག་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་འགྲོ་གི་ཡོད་པ་ཅིག་འདི་དངོས་ཡོད་གནས་ཚུལ་ཁྱད་མ་རེད་གསུངས་འདུག་ང་རང་ཚོའི་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་ནང་གཟིགས་པ་ཡིན་པ་ཡིན་ནའི། དངོས་གནས་བཅའ་ཁྲིམས་རིན་པོ་ཆེ་དེའི་ནང་ལོགས་ལ་ཡ་འགོ་བརྗོད་གཙོ་བོ་གཅིག་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེའི་གི་འབྲུ་དོན་ཡོངས་རྫོགས་ངོས་འཛིན་དང་ལག་ལེན་བསྟར་གྱི་ཡིན་གསུངས་ཡོད་རེད། ད། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། ཨ་ནི་གཅིག་ཆོས་དད་ཀྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་། འདུ་འཛོམས་ཀྱི་རང་དབང་། དེ་ཡོངས་རྫོགས་དེ་ནང་ལ་འཁོད་བསྡད་དུས་སྒང་ལ་ཡ་དེ་རང་བཞིན་གྱིས་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཕྱག་ལས་གནང་མཁན་ཡོངས་རྫོགས་ཀྱིས་དེ་ཚོ་ཨ་ནི་ངོས་འཛིན་གྱི་ཐོག་ནས་གང་ལྟར་ལག་བསྟར་གནང་གི་ཡོད་རེད་གསུངས་འདུག་སོང་ཙང་དེ་ཚོའི་ཐོག་ནས་དངོས་གནས་ཁྲིམས་དང་རྒྱལ་སྤྱིའི་གི་ཁྲིམས། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་འབྲུ་དོན་དང་འགལ་བ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་ལ། ལྷག་པར་དུ་ད་འདི་ཡོད་མ་རེད་ཟེར་དུས་སྒང་ལ་ཡ་ཅི་ཞེ་ན་ང་ཚོ་བོད་པ་ཚོས་ཀྱི་ཡོད་མ་རེད་ཟེར་དུས་སྒང་ལ་ཡ་ཅི་ཞེ་ན་ད་སུ་སུ་སུས་ཀྱི་ཡང་ག་སོ་ཆོག་ཤེས་ཀྱི་སྐད་བཤད་ཀྱི་ཡོད་པའི་གནས་སྟངས་དེ་ཆགས་མ་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་ད་དེའི་ཐོག་ལ་ཡ་དོལ་རྒྱལ་རྗེས་འབྲང་པ་ཚོས་ཀྱི་ཨ་ནི་གནད་དོན་དེ་ཚོ་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་བར་དུ་འཁྱེར་ཐུབ་པའི་འབད་བརྩོན་བྱས་པ་རེད་པ། དཔེར་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ། Amnesty International ཡིན་པ་ཡིན་ན་ཞུ་གཏུག་བྱས་པ་རེད་པ། ཞུ་གཏུག་བྱས་རྗེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གིས་གསལ་པོ་ཞེ་དྲག་འཁོད་བསྡད་ཡོད་རེད། ཁྱེད་རང་ཚོས་ཀྱི་ཨ་ནི་ཞུ་གཏུག་བྱས་པ་གི་དོན་ཚན་དེ་ཚོའི་ནང་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཙོས་པའི་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞག་པ་རྩ་བ་ཉིད་ནས་མི་འདུག་ཟེར་གྱི་ཐག་ཆོད་པོའི་ཐོག་ནས། དེ་ལས་ཨ་ནི་རྒྱ་ནག་ནང་ལ་བོད་མི་ཚོ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་དེ་ལ་ཡ་ང་ཚོ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར། ད་དེ་འདྲའི་གི་གནས་ཚུལ་ཅིག་གསལ་པོ་ཞིག་འཁོད་བསྡད་ཡོད་རེད། དེ་ཙམ་དུ་མ་ཟད་དོལ་རྒྱལ་རྗེས་འབྲང་པ་ཚོས་ཀྱི་མི་རྒྱ་གར་གཞུང་གི་ཨ་ནི་ད་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ལ་ཡ་ཨ་ནི་སྙན་ཞུ་ཞིག་ཕུལ་ཡོད་རེད་པ། དེའི་གི་ཨ་ནི་རྒྱུ་མཚན་དེ་ག་རང་ལ་ཡ་ཅིག་ད་ག་སོ་རེད་བརྟེན་བྱས་སྙན་ཞུ་འདི་ངོས་ལེན་གནང་ཡོད་མ་རེད། སོང་ཙང་ད་དེ་ཚོ་ང་ཚོས་བཤད་ཀྱི་ཡོད་མ་རེད། རྒྱལ་སྤྱིའི་མི་མང་གིས་རེད་པ། ཨ་ནི་ལངས་ཕྱོགས་གསལ་པོ་ཞེ་པོ་ཤེས་དུས་སྒང་ལ་ཡ་ད་ཅིག་གི་དངོས་གནས་དམ་དྲག་བྱེད་ཀྱི་འདུག་ཟེར་ཡ་ལ་སོགས་པ་དང་། དེ་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཟེར་ཡ་གི་དེ་ཚོའི་བཀའ་མོལ་དེ་ཚོ་ཧ་ལམ་ད་ག་སོ་རེད་ཅིག་གནས་ཐུབ་ཀྱི་མ་རེད་བསམ་བསམ་རབ་ཅིག་ངས་དྲན་བསྡད་ཀྱི་ཡོད། ཨ་ནི་སྐུ་ངོ་ལགས། ད་དྲི་བ་གསུམ་པ་འདི་ད་སྐུ་ངོ་ཅིག་གཞུང་ཞབས་རྙིང་པ་ཆགས་བསྡད་ཀྱི་ཡོད་རེད། ད་ཅིག་གནས་ཚུལ་མང་པོ་ཅིག་གཞུང་གི་གནས་ཚུལ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་ལྟ་དེང་སང་ད་ཅིག་དོལ་རྒྱལ་རྗེས་འབྲང་པ་ཚོས་ཀྱི་ད་ཅིག་དྲིལ་བསྒྲགས་ཅིག་བྱེད་བསྡད་ཀྱི་འདུག་ད་ལྟ་དཔེར་ན་གཞུང་ཞབས་ཁོངས་དང་ཨ་ནི་གཞིས་ཆགས་ཁག་སློབ་གྲྭ་ཁག་བཅས་ནང་ཡོད་པའི་དོལ་རྒྱལ་བསྟེན་མཁན་ཕྱིར་འབུད་བྱེད་ལུགས་གཏམ་བཤད་མང་ཙམ་ཞིག་སྤེལ་གྱི་ཡོད་པས། སྐུ་ངོ་ད་འདི་ཐོག་ལ་ད་ཅིག་སྐུ་ངོ་མང་པོ་ཅིག་མཁྱེན་གྱི་ཡོད་ཙང་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། བདེན་པ་རེད་ཅིག་ག་རེ་ཡིན་ན། ད་དེ་དངོས་ཡོད་གནས་ཚུལ་མ་རེད་བསམ་གྱི་འདུག་དེ་དངོས་ཡོད་གནས་ཚུལ་མ་ཡིན་པ་འདི་མི་སོ་སོའི་སྒེར་གྱི་ཉམས་མྱོང་གི་ཐོག་ནས་ཞུས་བཞག་པ་ཡིན་ན། ཕྱོགས་གཅིག་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞི་རིམ་གྱི་སྲིད་བྱུས་ག་རེ་རེད། གཞི་རིམ་གྱི་སྲིད་བྱུས་དེ་ཨ་ནི་བོད་མི་ཡོད་དོ་ཅོག་ལ་ཡང་འདྲ་མཉམ་གྱི་ཐོབ་ཐང་སྤྲད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། བོད་མི་ཡིན་ བསྡད་པ་ཕྱིན་ཆད་ལ་ཡ་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་རྒྱལ་སྤྱིའི་གི་ཁྲིམས་ལུགས་དང་མཐུན་པ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་གི་འབྲུ་དོན་དང་མཐུན་པའི་ཐོག་ནས། དངོས་གནས་ཚང་མ་ལ་ཡ་རང་དབང་ཡོད་པ། འདྲ་མཉམ་གྱི་ཐོག་ནས་ཐོབ་ཐང་ཡོད་པ་ཞིག་ཡིན་དུས་སྒང་ལ་ཡ། དེ་འདྲའི་གི་དོལ་རྒྱལ་བསྟེན་མཁན་ཡིན་པའི་གི་རྐྱེན་གྱི་ཐོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སློབ་གྲྭ་ཁག་ནང་ནས་ཕྱིར་འབུད་བྱེད་ཡ་ལ་སོགས་པ་དང་། དེ་ག་ནང་བཞིན་སྨན་ཁང་ཁག་ནང་ལ་ཡ་ཨ་ནི་ཅིག་སྨན་བཅོས་ཀྱི་མཐུན་རྐྱེན་བཀག་སྡོམ་བྱེད་པ་ལ་སོགས་པ་དང་། དེ་བཞིན་གྱི་ཅིག་དགོན་སྡེ་ཁག་ནང་ལ་ཡ་ཅིག་ད་དགོན་སྡེ་ཁག་འདི་བོད་གཞུང་གི་ཐད་ཀར་འཛིན་སྐྱོང་གནང་བཞིན་པ་དེ་གས་མ་རེད། དེ་ལས་ཡིན་ན་ཡང་ཅིག་ཁ་སོགས་ཅིག་ད་རང་དབང་མེད་པའི་གནས་སྟངས་ཅིག་ཐོག་བཟོ་ཡ་དེ་འདྲའི་དམ་དྲག་བྱས་དེ་འདྲའི་རྩ་བ་ཉིད་ཡོད་མ་རེད་བསམ་གྱི་འདུག་ད་སློབ་གྲྭ་ཁག་ལྟ་བུ་ཆ་བཞག་པ་ཡིན་ན་ང་རང་སྒེར་གྱི་ཡིན་པ་ཡིན་ན་ངོ་ཤེས་པ་དེ་འདྲ་ཡོད། ང་རང་ཕ་ཡུལ་ཆ་ཕྲེང་པ་ཡིན་པའི་གི་ཐོག་ནས་ཅིག་ཆ་ཕྲེང་པ་སློབ་ཕྲུག་དེ་འདྲའི་དངོས་གནས་ཅིག་མ་སུ་རི་བོད་ཁྱིམ་ནང་ལ་ཡིན་པ་ཡིན་ན་རེད། TCVགི་བོད་ཁྱིམ་ནང་ལ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ཅིག་ང་རང་ཚོ་ད་གཏན་འཇགས་བོད་མིའི་སློབ་གྲྭའི་ནང་ལ་ཡིན་པ་ཡིན་ན་རེད། ང་ཚོ་སློབ་ཕྲུག་ཡོད་རེད། ཚང་མ་སློབ་སྦྱོང་དཔེ་དངོས་གནས་བྱེད་ཡ་གི་གོ་སྐབས་འདྲ་མཉམ་ཡོངས་རྫོགས་སྤྲད་ཀྱི་ཡོད་རེད་མ་གཏོགས། འདི་ཨ་ནི་དོལ་རྒྱལ་བསྟེན་མཁན་གྱི་སྤུ་གུ་ཅིག་རེད། འདི་མར་ཕྱིར་འཐེན་བྱེད་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད་བསམ་ས་འདྲ་བོ་ཅིག་ཡིན་ན་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ནང་མི་རེ་ཟུང་ཅིག་གིས་ཨ་ནི་སོ་སོའི་སྤུ་གུ་མར་ཆེད་མངགས་མར་ཕྱིར་འཐེན་བྱེད་བྱས། རེད་པ། ངའི་སྤུ་གུ་དེ་ཨ་ནི་བས་ད་ཕ་གིའི་སློབ་གྲྭ་ནང་བཞག་གི་མེད་བསམ་དེ་ཆེད་མངགས་ཕྱིར་འཐེན་བྱེད། ཕྱིར་འཐེན་བྱེད་ཚར་བའི་རྗེས་ལ་ཡ་ཨ་ནི་རྒྱུ་མཚན་བཤད་པའི་སྐབས་ལ་ཡ་ད་ང་ཚོའི་སྤུ་གུ་ཚོ་ཨ་ནི་བོད་གཞུང་སློབ་གྲྭ་ཁག་ནང་ལ་ཡ་བཞག་གི་མི་འདུག་ཟེར་དེ་འདྲའི་གི་ཨ་ནི་ཡ་གཞི་མེད་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། སོང་ཙང་དེ་དངོས་ཡོད་གནས་སྟངས་དང་མ་མཐུན་པ་ཅིག་རེད་བསམ་གྱི་འདུག་ང་ཚོས་ག་རེ་བྱས་པ་ཡིན་པ་ཡིན་ནའི་དངོས་གནས་ཅིག་ད་ཕྱོགས་གཅིག་ནས་ནང་པ་ཅིག་རེད། ཕྱོགས་གཉིས་ནས་ང་ཚོ་བོད་པ་ཅིག་ཡིན་པའི་གི་ཐོག་ནས་སོ་སོའི་གི་རིག་གཞུང་དང་། སོ་སོའི་གི་ཅིག་ད་མི་རིགས་ལ་ཡ་ཞེན་ཁོག་བྱེད་དུས་ཀ་ང་ཚོ་ལས་དོན་ག་འདྲ་བྱེད་པ་ཡིན་པ་ཡིན་ནའི་ངའི་བསམ་པ་ལ་ཡ་དྲང་པོ་དྲང་བཞག་གནང་དགོས་ཡ། རེད་པ། གལ་ཆེན་པོ་རེད་བསམ་འདུག་དྲང་པོ་དྲང་བཞག་གནང་པ་ཡིན་ན་ཨ་ནི་སུ་ཡིན་པ་ཡིན་ནའི་གནས་ཚུལ་འདི་ཚོ་ལ་ཡ་ཏིས་ཅིག་ཉན་འཇོག་བྱེད་ཡ། བཀའ་མོལ་གནང་པ་ཡིན་ནའི་ཁོ་ལྗིད་ཁོག་སླེབས་ཡ་བྱེད། དེ་མ་གཏོགས་ཨ་ནི་གཞི་མེད་སྐྱོན་བརྗོད་དང་དངོས་ཡོད་གནས་ཚུལ་མ་ཡིན་པའི་གི་ཐོག་ནས་ཨ་ནི་ཅིག་བཤད་བསྡད་པ་ཡིན་ན་ཨ་ནི་གང་འཚམ་ཅིག་ནས་སུ་སོ་སོ་ནང་ཁུལ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་གང་ལྟར་གྲ་མ་འགྲིག་པའི་གནས་སྟངས་འདི་ཆགས་ཀྱི་རེད་བསམ་གྱི་ཡོད། འོ་སོང་། འདི་ནས་དྲི་བ་བཞི་པ་འདི། ཨ་ནི་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་མ་ཡིན་པའི་ཨ་ནི་ཅིག་གཏམ་བཤད་ཅིག་ཁོ་རང་ཚོས་སྤེལ་བསྡད་ཀྱི་འདུག་མ་ཟད་ཨ་ནི་ཅིག་རྒྱལ་མཆོག་སྐུ་ཕྲེང་13པའི་ཆེན་པོའི་ཡང་སྲིད་ཅིག་མིན་ཚུལ་སྐོར་གཏམ་བཤད་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་པའི་ནང་ནས་ད་དོན་དུ་ཨ་ནི་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་ལ་ཡང་སྐུར་བ་བཏབ་པ་ཅིག་ངའི་ངོས་ནས་ད་ཅིག་བཏབ་པ་ཅིག་ད་འགྲོ་གི་ཡོད་རེད་བསམ་པའི་ངས་འདི་འདྲ་དྲན་གྱི་འདུག་སྐུ་ངོ་ད་དཔེར་ན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཕ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཆ་ཕྲེང་པ་ད་ཁྲུས་ནི་མ་དག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐུ་ངོའི་ངོས་ནས་ད་སྐུ་ངོ་ཕ་ཡུལ་ཆ་ཕྲེང་པ་ནང་ལོགས་ད་ཕྱིས་སུ་ད་དོལ་རྒྱལ་བསྟེན་མཁན་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ནང་ནས་ཨ་ནི་སྐུ་ངོ་ད་ནི་ཕ་ཡུལ་ཆ་ཕྲེང་པ་ནང་ལོགས་ཀྱི་ད་ཅིག་ཁོ་རང་ཚོ་གི་རྩ་བའི་བླ་མ་རྩིས་བསྡད་ས་ཅིག་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་ཆགས་བསྡད་ཡོད་རེད། དེ་ཁོ་རང་ཚོ་ཙམ་མ་ཡིན་པ་ང་ཚོ་བོད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་བོད་ཕྱི་ནང་གཉིས་སུ་ནས་ད་ཅིག་བོད་མི་ས་ཡ་6གི་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་རྒྱལ་བའི་ཡོངས་འཛིན་གནང་བསྡད་ཡོད་རེད། དེ་ནས་ཅིག་གི་ཆོས་སྲིད་གཉིས་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གོ་སྐབས་ཟིན་རྗེས་སྐུ་ངོ་ད་ཅིག་ཆ་ཕྲེང་པ་ཅིག་ཡིན་པའི་ཆ་ནས་ཁོང་ཚོས་དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཤུགས་ཆེན་པོ། ད་ད་ལྟའི་དུས་ཚོད་ལ་རྒྱལ་བ་སྐུ་ཕྲེང་13པའི་གི་ཡང་སྲིད་མ་རེད་ཟེར་འདྲ་བོ་དེ་འདྲའི་གཏམ་བཤད་ལོག་བཤད་མང་པོ་སྤེལ་བསྡད་དུས་འདི་ཐོག་ལ་སྐུ་ངོ་ཅིག་དངོས་གནས་ཅིག་ཐུགས་ཕམ་ག་འདྲ་ར་ཅིག་བྱུང་གི་ཡོད་ན། ད་རེད། ད་དེ་དངོས་གནས་བློ་ཕམ་པོའི་གནས་ཚུལ་ཞིག་རེད། ད་ཡིན་ན་ཡང་ང་ཚོས་དགོངས་པ་བཞེས་པའི་སྐབས་ལ་ཡ། སྤྱིར་བཏང་ང་ཚོ་བོད་མི་ས་ཡ་6ནང་ལ་ཡ་དོལ་རྒྱལ་རྗེས་འབྲང་པ་དེ་ཆེས་ཉུང་ཤས་ཤིག་རེད། རེད། དེ་ལས་དེའི་ནང་ནས་ཅིག་ད་དེ་འདྲའི་གི་སྐུར་བ་བཏབ་མཁན་ཟེར་ན་མི་འདུག་ཅིག་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་ད་མཛུབ་གུ་ནང་ཁ་སོར་གྲངས་ཀ་བརྩི་བ་ཡིན་ན་གྲངས་ཀ་བརྩི་ཐུབ་པའི་གི་མི་ཁ་ཤས་ཤིག་རེད་བསམ་གྱི་ཡོད། དོལ་རྒྱལ་བསྟེན་མཁན་ཡོངས་རྫོགས་ཀྱིས་དེ་འདྲའི་སྐུར་བ་བཏབ་བསྡད་པ་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་བས་ད་ཅིག་ཁ་སོར་སྐུ་ཕྲེང་13པའི་ཡང་སྲིད་ངོ་མ་མ་ཡིན་པ་ཟེར་ཡ་དང་། དེ་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མ་ཡིན་པ་ཟེར་དེ་འདྲའི་གི་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་ནང་ལ་ཡིན་པ་ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་མི་ཚོས་སྐྱབས་མགོན་རིན་པོ་ཆེ་སྐུ་པར་བས་ད་མཆོད་བཤམས་ནང་སྒྲིག་གཤོམ་ཡོད་པ་རེད་ཅིག་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་དོལ་རྒྱལ་བསྟེན་མཁན་ཚོས་དོལ་རྒྱལ་སོ་སོ་སོ་ད་བསྟེན་དགོས་ཀྱི་ཡོད་པ་ཡིན་ན་སོ་སོ་བསྟེན་བྱེད་མ་གཏོགས་སྐུ་མདུན་ལ་ཡ་མཚན་སྨད་ཞུ་ཡ་དང་སྐུར་པ་བཏབ་ཟེར་ཡ་དེ་ད་ཧ་ལམ་བསམ་བློའི་ནང་འཁོར་གྱི་ཡོད་མ་རེད་བསམ་གྱི་འདུག་དེ་ཙམ་དུ་མ་ཟད་བླ་མ་ཆེན་པོ་མང་པོ་ཅིག་གིས་ད་ལྟ་ཁྱེད་རང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐོག་ལ་ཡ་གསུངས་གནང་བ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡིན་པ་ཡིན་ནའི་སོ་སོའི་སློབ་མ་ལ་ཡ་ད་སྐུ་མདུན་ལ་ཡ་དངོས་གནས་ཅིག་ད་རྩེ་གཅིག་ཏུ་དད་པ་གནང་དགོས་ཡོད་པ་འདྲའི་ལམ་སྟོན་གནང་ཡོད་རེད་བསམ་གྱི་འདུག་མང་པོ་ཅིག་ལ་ཡ། སོང་ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་སྐུ་མདུན་ལ་ཡ་ཅིག་ད་སྐུར་པ་བཏབ་མཁན་རེ་ཟུང་དེ་གིས་ དངོས་གནས་ཅིག་བྱེད་ཕྱོགས་འདི་མི་མང་པོ་ཅིག་ལ་ཡ་ཧ་ལས་པའི་བློ་ཕམ་ཆེན་པོ་ཞིག་ཡོང་གི་ཡོད་པ་འདི་དངོས་ཡོད་གནས་ཚུལ་རང་རེད། ད་དེ་ཚོའི་སྐུར་པ་བཏབ་སྟངས་དེ་གི་འགྲེལ་བརྗོད་བྱེད་སྟངས་ཚོ་མང་ཆེ་ཅིག་མི་རྒྱ་ནག་གཞུང་གི་ད་བཤད་སྟངས་འདི་ནང་བཞིན་ནང་བཞིན་བཤད་བྱས། སྐུ་མདུན་རྫུན་མ་རེད་ཟེར་ཡ་ལ་སོགས་པ་དང་། ཅིག་ད་སྐྱབས་མགོན་རིན་པོ་ཆེ་བོད་མི་ས་ཡ་དྲུག་གི་དབུ་ཁྲིད་མ་རེད་ཟེར་ཡ་ལ་སོགས་པ་དང་། ད་དེ་ཚོ་མང་ཆེ་ཅིག་རྒྱ་མིའི་གཞུང་གིས་བཤད་བསྡད་ཡ་ཅིག་རེད་བ། ཨ་ནི་རྒྱ་མིའི་ལག་ཆའི་བར་ལ་ཡ་ད་ཆེད་དུ་མངགས་ནས་འགྲོ་གི་ཡོད་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་ཅིག་རེད་མ་གཏོགས་གཞན་མའི་དེ་ཚོའི་བཀའ་མོལ་ག་རེ་གནང་པ་ཡིན་པ་ཡིན་ནའི་དངོས་གནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་ཞེ་པོ་གལ་ཆེན་པོ་རེད་གསུངས་འདུག་ད་དེ་དེ་བཞིན་ཁྱེད་རང་ཅིག་ཕྱག་བྲིས་པ་ནང་ལ་ཡ་དེ་འདྲའི་ད་དོལ་རྒྱལ་རྗེས་འབྲང་པ་མང་པོ་ཞིག་ཡོད་རེད་ལབ་ནས་གསུངས་པ་རེད། ད་ཡིན་ན་ཡང་ང་ཉི་མ་ད་ཕྱག་བྲིས་པ་ཅིག་ཡིན་པའི་གི་ཐོག་ནས་རེ་ཟུང་ཞིག་མ་རེད། མི་མང་པོ་གིས་བཤད་མྱོང་། ཨོ་ཁྱེད་རང་ཕྱག་བྲིས་པ་རེད་འདུག་བ། ད་དོལ་རྒྱལ་དང་འབྲེལ་བ་ཡོད་ཤག་ཟེར་བྱས་རེད་བ། ད་དེ་ཡང་མང་ཚོགས་ནང་ལོགས་ལ་ཡ་ང་རང་བསམ་པའི་ནང་ལ་ཡ་ཅིག་ད་misperception ཟེར་བ་རེད་པས། བསམ་བློ་བཏང་སྟངས་དངོས་ཡོད་གནས་སྟངས་མ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་ངས་དེ་དུས་དཔེ་མཚོན་ཞུ་གི་ཡོད། ད་ང་ཞུ་ཞུ་བ་ཁྱེད་དེ་འདྲ་ཤེས་ཀྱི་མ་རེད། ད་ཡིན་ནའི་ཨ་ལས་མ་སུ་རི་ནང་ལ་ང་ཚོ་ཕྱག་བྲིས་པ་ནང་མི་བདུན་བརྒྱད་ཅིག་མ་གཏོགས་ཡོད་མ་རེད། ཕྱག་བྲིས་པ་ནང་མི་བདུན་བརྒྱད་ཅིག་མ་གཏོགས་ཡོད་མ། དེའི་ནང་ལ་ཡ་ང་རང་རང་གི་ཕྱག་བྲིས་པ་གི་ནང་མི་བཞི་ཡོད། སྤུན་ཀྱག་འགྲོ་དེ་ངས། ནང་མི་བཞི་དེ་ནང་དོལ་རྒྱལ་བསྟེན་གསོལ་བྱེད་མཁན་སུ་གང་ཡོད་མ་རེད། དེ་ཕྱག་བྲིས་པ་སྤྲུལ་ནས་མ་ཐར་པ་རེད། དེ་ག་ནང་བཞིན་ད་ཨ་མི་རི་ཀ་ནང་ཚུར་ཡོང་པའི་སྐབས་ལ་ཡ་དངོས་གནས་ཅིག་སྡེ་བ་ལ་ཡ་དགེ་བཤེས་ཕྱག་བྲིས་པ་ཡིན་དེ་ངས་དེ་ག་ནང་བཞིན་ཅིག་ཕྱག་བྲིས་པ་དེ་འདྲ་ག་ལ་གང་འཚམ་མང་པོ་དོལ་རྒྱལ་དང་འབྲེལ་བ་མེད་དང་སྐུ་མདུན་ལ་ཡ་རྩེ་གཅིག་ཏུ་དད་པ་ཡོད་མཁན་དེ་འདྲ་ག་ལ་གང་འཚམ་ཡོད་རེད་གསུངས་འདུག་སོང་ཙང་ཁ་ཅིག་གིས་ཡང་ཕྱག་བྲིས་པ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་དོལ་རྒྱལ་གྱི་འདི་རེད་བསམ་ས་འདྲ་བོ་དེ་འདྲ་ངས་རྒྱུ་མཚན་དེ་ཡང་དག་པ་ཅིག་མ་རེད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། སོང་ཙང་ད་ཏན་ཏན་རང་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཕྱག་བྲིས་པ་ཚོའི་གི་རྩ་བའི་བླ་མ་བརྩི་གནང་གི་ཡོད་རེད། སོང་ཙང་གལ་སྲིད་མི་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུར་པ་དེ་ག་བཏབ་པ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ཨ་ནི་ཅིག་ད་ག་སོ་རེད། ད་ཞབས་འདྲེན་ཡག་གི་གནས་ཚུལ་ཞིག་མ་རེད་པས་ཟེར་ཞིག་ད་དེ་དངོས་གནས་བསམ་བློ་བཏང་དུས་ག་དངོས་གནས་འདྲ་བོ་འདྲ་ཞིག་འདུག་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དངོས་གནས་ཅིག་ཁ་སང་ད་ལྟ་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་གནང་སོང་། མེད་ད། ཁོང་གི་མི་ཚེ་ནང་ལ་བྱས་རྗེས་ཆེ་ཤོས་དེ་རྒྱལ་བའི་གི་ཡོངས་འཛིན་གནང་ཡ་དེ་རེད་བ། ད་རྒྱལ་བའི་ཡོངས་འཛིན་གནང་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དངོས་གནས་རླབས་ཆེན་པོའི་གི་གཟི་བརྗིད་ཅིག་ཡིན་པ་ཅིག་བོད་མི་ས་ཡ་དྲུག་གི་དངོས་གནས་དེའི་ཐོག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཧ་ལས་པའི་དད་གུས་ཆེན་པོ་རེད་བ། ད་དེ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཅིག་ད་སློབ་མ་རང་ཨ་ནི་སྐུ་མདུན་མ་རེད་ལབ་ནས་ད་སྐྱོན་བརྗོད་བྱས་པ་ཡིན་ན་རང་བཞིན་གྱི་དེ་ལ་ཡ་ཅིག་ད་ག་སོ་རེད་ཅིག་ད། ཁྲི་བྱང་རིན་པོ་ཆེ་རང་ལ་ཡ་ད་མ་སྐུར་འདེབས་ཀྱི་གནས་སྟངས་རེ་ཅིག་ཆགས་མ་སྲིད་པ་གང་ཡང་མ་རེད་བསམ། ཡིན་ནའི་ད་དེ་འདྲའི་སྐྱོན་བརྗོད་མང་པོ་ཅིག་ངའི་བསམ་པ་ཡིན་ན་ད་གཞི་མེད་ཀྱི་སྐྱོན་བརྗོད་དང་ཧམ་བཤད་རང་རེད་མ་གཏོགས་དེ་ལ་ཡ་ང་ཚོ་ཞེ་པོ་ཅིག་གི་བདག་པོ་རེ་ཞིག་བརྒྱབ་བྱས་གལ་ཆེན་པོ་རེ་བཟོ་དགོས་ད་ངས་ཁས་མཐོང་མི་འདུག་ལགས་སོ་སྐུ་ངོ་ལགས། ད་དྲི་བ་ལྔ་པ་དེ་ཡིན་སྐུ་ངོ་། ཨ་ནི་ད་ཉེ་ཆར་ད་ཅིག་དོལ་རྒྱལ་རྗེས་འབྲང་པ་ཚོས་ཀྱི་ད་ཅིག་ཁོ་རང་ཚོས་ཀྱི་གཏམ་བཤད་ད་ཅིག་དྲིལ་བསྒྲགས་ནང་ལོགས་ལ་ཡང་ཅིག་ང་རང་གི་ཚོར་སྣང་ཅིག་ལ་ཡ་ཅིག་ད་སྤྱིར་བཏང་ང་ཚོས་ད་ཅིག་བོད་མི་ས་ཡ་དྲུག་གི་རྒྱལ་བ་པཎ་ཆེན་གཉིས་ཟེར་དུས་ང་ཚོའི་མིག་གཡས་གཡོན་གཉིས་ལྟ་བུ་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བོད་པའི་ད་ཅིག་བོད་པའི་གི་ད་ང་ཚོ་དུས་རབས་འདིའི་ནང་ལོགས་ལ་ཡ། ཨ་ནི་ཁོ་རང་ཚོས་ཡང་ཅིག་དེ་རིང་ཁ་སང་ཅིག་ད་དོལ་རྒྱལ་པ་ཚོས་གི་ད་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞེ་པོ་ཞུ་གི་ཡོད་རེད་དེ། ད་ཁོ་རང་ཚོས་གི་ད་ང་ཚོ་མ་ཚོ་ནི་བླ་མའི་གི་གཙོ་སྟངས་འདྲ་བོ་ཅིག་ད་དེ་རིང་ཁ་སང་ཁོ་རང་ཚོ་འདི་འདྲའི་ཅིག་གི་ཚོགས་པ་ཁག་འདི་འདྲའི་ནང་ལོགས་ལ་ཡ་ཁོ་རང་ཚོ་འདི་བྱེད་དུས་ཙམ་པ་ལ་པཎ་ཆེན་རིན་པོ་ཆེ་སྐུ་པར་དེ་དཀྱིལ་ལ་བཞག་བྱས། ད་ཁོ་ཚོས་ཡང་གཏམ་བཤད་འདི་འདྲའི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་བར་དུ་ལ་འགལ་ཟླ་ཡོད་པའི་གི་གནས་ཚུལ་འདི་འདྲའི་འདྲ་བོ་ཅིག་དྲིལ་བསྒྲགས་བྱེད་བསྡད་མཁན་འདྲ་བོ་ཅིག་དང་། དངོས་གནས་འདིའི་ཐོག་ལ་སྐུ་ངོ་གི་ཁོ་ཚོས་གི་ད་ཅིག་དམིགས་ཡུལ་ར་ཅིག་ག་རེ་ཡིན་ན་དེ་འདྲའི་བྱེད་དགོས་ཡ་དེ། རེད། ད་ད་ཅི་ངས་དང་པོ་དེ་ལན་ཞུས་པ་ནང་བཞིན་རེད། ད་དམིགས་ཡུལ་ག་འདྲ་ཅིག་འཛིན་བྱས་ནི་ལས་དོན་སྤེལ་དགོས་རེད་ཟེར་ཞོར་བ། ད་དེ་ལ་ཡང་དོགས་པ་ཐེ་ཚོམ་མང་པོ་བཞག་ཡོད་རེད། གོང་དུ་ཞུས་པ་ནང་བཞིན་ད་དམིགས་ཡུལ་དེ་ད་ཅིག་ད་ཅི་ངས་གསུམ་ཞིག་ཞུས་པའི་དཔེ་མཚོན་ཙམ་ཅིག་ད་དེའི་ནང་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དངོས་གནས་ཅིག་ད་དཀྲུག་ཡས་ཀྱི་དམིགས་ཡུལ་ཅིག་ཟིན་བྱས་ཨ་ནི། དངོས་གནས་རྒྱལ་བ་ཡབ་སྲས་གཉིས་ཀྱི་ཐོག་ལ་ཡ་ད་འགལ་ཟླ་བཟོ་ཡས་ཀྱི་འབད་བརྩོན་བྱས་ཅིག་དེ་མ་སྲིད་པ་མ་རེད་གསུངས་འདུག་སོང་ཙང་དོན་དངོས་པོའི་ཐོག་ནས་མི་དངོས་གནས་ང་ཚོ་མར་ལོ་རྒྱུས་ཕྱི་མིག་ཅིག་བལྟས་པ་ཡིན་ན་ད་པཎ་ཆེན་སྐུ་གོང་མ་དངོས་གནས་བོད་ལ་ཡ་དུས་འགྱུར་བྱུང་བའི་རྗེས་ལ་ཡ་བོད་རང་ནང་ལ་ཡ་བཞུགས་གདན་འཇགས་བྱས་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་ཡ་ཐད་ཀར་ཅིག་ད་འབྲེལ་བ་ཆགས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ ཨ་ནི་བཙན་བྱོལ་ནང་ཚུར་ཞབས་སོར་འཁོད་བྱས་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་དེ་རྒྱལ་སྤྱིའི་ནང་ལ་ཡ་ག་སོགས་ཅིག་ད་འབུར་དུ་བཏོན་བྱས། རེད་བ། ཨ་ནི་མི་རིགས་ཀྱི་ད་རང་དབང་དང་ཐོབ་ཐང་གི་ཐོག་ལ་ཡ་འཐབ་རྩོད་ཡུན་རིང་པོ་བཞག་གནང་བ་རེད། བོད་ནང་ལ་ཡ་ནི་པཎ་ཆེན་སྐུ་གོང་མའི་གི་དེ་དེ་བཞིན་གྱི་བོད་ནང་ལ་ཡ་གཞིས་ལུས་སྤུན་ཟླ་ཚོ་ལ་ཡ་ད་ཅིག་ད་ག་སོགས་ཅིག་ད་ལམ་དང་མ་སོང་ན་ཁྲིད་གནང་བྱས་ཨ་ནི་བོད་མིའི་གི་བདེ་སྡུག་གི་ད་གཙོ་བོ་ཐུགས་འགན་བཞེས་མཁན་དེ་པཎ་ཆེན་རིན་པོ་ཆེ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གི་དཔོན་རིགས་ཚོ་ལ་ཡ་བོད་མིའི་གི་དཀའ་སྡུག་གང་ཡོད་པ་དེ་ཇི་མ་ཇི་བཞིན་དངོས་ཡོད་གནས་ཚུལ་གསུང་ཐུབ་མཁན་ཧ་ལམ་ད་ཅིག་ང་ཚོ་བོད་ནང་ལ་ཡ་བོད་རིགས་རེ་རྒན་པ་རེ་ཟུང་ཞིག་མ་གཏོགས་ཡོད་མ་རེད། དེའི་ནང་ནས་གཙོ་ཆེ་ཤོས་ཅིག་པཎ་ཆེན་རིན་པོ་ཆེ་ཆགས་བསྡད་ཡོད་རེད། སོང་ཙང་དེ་ལྟ་བུའི་གི་དངོས་གནས་རྒྱལ་བ་ཡབ་སྲས་གཉིས་ཀྱིས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་རྩ་དོན་ཐོག་ལ་ཡ་དངོས་གནས་ཅིག་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་དེ་ག་གནང་བ་ཙམ་དུ་མ་ཟད་པའི་གི་དངོས་གནས་པཎ་ཆེན་སྐུ་གོང་མའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་ཞབས་སོར་འཁོད་ཐུབ་ཡ་དེ་འདྲའི་གི་ཐུགས་སྨོན་དང་ཐུགས་རེ་མང་པོ་ཞིག་གནང་ཡོད་རེད་གསུངས་འདུག་སོང་ཙང་དེ་འདྲའི་གི་ད་དོལ་རྒྱལ་བསྟེན་མཁན་ག་སོགས་རྗེས་འབྲང་པ་རེ་ཟུང་ཅིག་གི་ཐོག་ནས་ཨ་ནི་ཧ་ལམ་ཅིག་སྡེ་པ་ཞིག་ལས་འགལ་ཟླ་ཡོད་བསྡད་པའི་གི་གནས་ཚུལ་དཀྲོག་ཡག་གི་ཐོག་ལ་ཡ་འབད་བརྩོན་བྱས་པ་ཡིན་པ་ཡིན་ནའི་ལོ་རྒྱུས་སུ་ཡ་སུ་གང་བསུབ་ཐུབ་མ་རེད་གསུངས་འདུག་བསུབ་མ་ཐུབ་དུས་སྒང་ལ་ཡ་ཨ་ནི་དོན་དངོས་པོའི་གི་ཐོག་ནས་དངོས་ཡོད་གནས་སྟངས་ག་རེ་རེད་དེ་ང་ཚོ་བོད་མི་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་མང་ཚོགས་ཀྱིས་གསལ་པོ་ཞིག་རྟོགས་ཐུབ་ཀྱི་རེད་བསམ་གྱི་ཡོད། ཨ་ནི་སྐུ་ངོ་མཐའ་སྡོམ་ལ་ཡ་ད་སྐུ་ངོ་དེ་རིང་ང་ཚོས་གོ་སྐབས་དེ་ཟིན་བྱས་བོད་ཕྱི་ནང་གཉིས་སུ་གནས་པའི་ད་ཅིག་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ངོ་གིས་ད་ང་ཚོའི་རེ་བ་དང་འབྲེལ་བའི་ཐོག་ནས་སྐུ་ངོ་བཀའ་སློབ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་ལགས་སོ། ད་ངེད་ཀྱི་བསླབ་བྱ་ཟེར་འདུག་ང་ནམ་རྒྱུན་ནས་ཅིག་ད་སེམས་ཁྲལ་ཆེ་ཤོས་ར་ཅིག་ག་རེ་འདུག་ཞུས་པ་ཡིན་ན། སྤྱིར་བཏང་འཛམ་གླིང་དེའི་གི་ནང་ལ་ཡ་ཨ་ནི་འཚེ་བའི་གི་ལས་རིགས་མང་པོ་ཅིག་ལྷག་པར་དུ་དྲག་པོའི་གི་ལས་འགུལ་མང་པོ་ཅིག་ག་པར་ཡོང་གི་ཡོད་རེད་ཞུས་པ་ཡིན་ན་ཕྱི་ལོགས་དགྲ་ནས་བྱུང་བཞག་པ་ཅིག་གང་ཡང་མ་རེད། དཔེར་ན་ཁ་ཆེའི་གི་རྒྱལ་ཁབ་མང་པོ་ཞིག་ནང་ལ་གཟིགས་གནང་དང་། ལྷག་པར་དུ་སི་རི་ཡ་ནང་ལ་གཟིགས་གནང་དང་། རེད་པ། དེ་ཁོ་རང་ཚོ་ཆོས་ལུགས་ཁ་ཆེའི་ཆོས་ལུགས་གཅིག་གི་འོག་ལ་ཡོད་པའི་གི་ཨ་ནི་ཅིག་ད་འཐེན་འཁྱེར་བྱུང་བྱས། རེད་པ། ཨ་ནི་སུ་ནི་གི་ཤི་ཡད་ཀྱི་མི་རིགས་བསད་ཡ་དང་ཤི་ཡད་ཀྱི་དབང་ཆ་ཡོད་པ་ཡིན་ན་སུ་ནི་མི་རིགས་བསད་ཡ་སོགས་དང་ཁ་ཆེ་ནང་ཁུལ་ལ་ཡ་དམག་འཁྲུག་བརྒྱབ་བྱས་ད་ལོ་མང་པོ་རིང་ག་ལ་ཡ་རྒྱལ་ཁབ་གཅིག་གཉིས་མ་རེད། རྒྱལ་ཁབ་མང་པོའི་ནང་ལ་ཡ་དེ་འདྲའི་གི་དམར་གསོད་དང་འཆམ་མཐུན་མ་ཡིན་པ་བྱས་ནི་ཁ་སོ་གཅིག་ཆིག་སྒྲིལ་གྱི་ནུས་པ་མར་ཉམས། རྒྱལ་ཁབ་ཀྱི་ནུས་པ་མར་ཉམས་བྱས་དེ་འདྲའི་དཀའ་ངལ་མང་པོ་ཞིག་བྱུང་བསྡད་དུས་སྒང་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དངོས་གནས་ཅིག་ད་ང་ཚོ་ལ་ཡིན་པ་ཡིན་ནའི་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཆོས་ལུགས་མ་འདྲ་མང་པོ་ཡོད་རེད། ཆོལ་ཁ་མ་འདྲ་མང་པོ་ཡོད་རེད། ལུང་ཚན་མ་འདྲ་མང་པོ་ཡོད་རེད། སོང་ཙང་གལ་སྲིད་ང་རང་ཚོ་གཅིག་གཅིག་ལ་ཡ་འཐེན་འཁྱེར་བྱེད་བྱས་རེད་བ། ཨ་ནི་ཅིག་བསྡད་པ་ཡིན་ན་སྤྱི་ཚོགས་ཀྱི་ནུས་པ་ཉམས་འགྲོ་བ་ཙམ་དུ་མ་ཟད་མི་མང་ནང་ལ་ཡིན་པ་ཡིན་ན་བདེ་སྐྱིད་མ་ཡོང་གི་གནས་ཚུལ་ཆགས་ཀྱི་རེད་གསུངས་ཀྱི་འདུག་སོང་ཙང་དེ་འདྲའི་གི་བྱ་སྤྱོད་བྱེད་མཁན་སུ་འདྲ་ཅིག་ཡོད་པ་ཡིན་ནའི། ཕྱིའི་དགྲ་བོ་གི་ཐོག་ནས་ཡིན་པ་ཡིན་ནའི་དེ་འདྲའི་འཐེན་འཁྱེར་ང་རང་སྤྱི་ཚོགས་ནང་ལོགས་ལ་འཐེན་འཁྱེར་གྱི་རིགས་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་ཡང་ང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་གདོང་ལེན་བྱེད་ཐུབ་དགོས་ཡ། ང་རང་ཚོའི་མི་ནང་ནས་རེད་བ། བོད་མི་རིགས་རང་ནང་ལོགས་ལ་ཡིན་པ་ཡིན་ནའི་དེ་འདྲའི་གི་འཐེན་འཁྱེར་གྱི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཆོས་ལུགས་དང་ཆོལ་ཁའི་གི་འཐེན་འཁྱེར་གྱི་ལས་རིགས་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་ཡང་ང་ཚོ་གདོང་དང་གདོང་ཐུག་བྱས། ཨ་ནི་གདོང་ལེན་བྱེད་དགོས་རེད་མ་གཏོགས་འདི་ཨོ་ཙི་རེད་ཨོ་ཙི་རེད་ཨོ་ཙི་རེད་བསམ་གྱི་བཞག་པ་ཡིན་ན་ཨ་ནི་ཆོལ་ཁ་དང་ཆོས་ལུགས་ནང་ཁུལ་ལ་འཐེན་འཁྱེར་ཤུགས་ཆེ་རུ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 ་ཕྱིན་བྱས་མ་འོངས་པར་ང་ཚོ་ཕྱི་ལོགས་དགྲ་འདི་ལ་ཕར་བཞག་ཞིག་ནང་གི་རང་ཨ་ནི་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་དང་རེད་བ་ནང་འཁྲུག་ཤོར་བྱས་ཉེན་ཁ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་གསུངས་སོང་། ད་འདི་ད་ལྟའི་གི་གནས་ཚུལ་ཙམ་མ་རེད། ལོ་10 100 200་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོས་དངོས་གནས་ཕྱི་མིག་ཅིག་ལྟ་ཐུབ་པ་ཞིག་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་ཐོག་ནས་ང་ཚོ་བོད་མི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་གནས་ཐུབ་པ་ཞིག་ཆབ་སྲིད་ཀྱི་བསམ་ཚུལ་མཐུན་དང་མ་མཐུན་དང་ལྟ་གྲུབ་མཐུན་དང་མ་མཐུན་ཡོང་གི་རེད། དེ་ཡོང་དགོས་ཀྱི་རེད། ཨ་མི་རི་ཀའི་རྒྱལ་ཁབ་ལྟ་བུ་ཞིག་ནང་གཟིགས་ན་ལ་སྟོབས་ཆེན་རྒྱལ་ཁབ་དེ་ག་ཚོའི་བསམ་ཚུལ་ཆབ་སྲིད་ཀྱི་ལྟ་གྲུབ་མཐུན་དང་མ་མཐུན་ག་འདྲ་ཤུགས་ཆེན་པོ་འདུག་འགལ་ཟླ་ག་འདྲ་འདུག་ཡིན་ནའི་ནང་ལྟར་དུ་སླེབས་པའི་སྐབས་ལ་ཨ་མི་རི་ཀ་དངོས་གནས་རྒྱལ་ཁབ་དང་མི་རིགས་ནང་ཁུལ་ལ་ཡ་ག་ག་ཚོད་ཀྱི་གཅིག་གཅིག་ལ་ཡ་ཞེན་ཁོག་རྒྱབ་སྐྱོར། ད་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་ནས་དངོས་གནས་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་བྱས་རེད་བ། འབད་བརྩོན་བྱེད་དགོས་ཡ་དོ་སྣང་བྱེད་དགོས་ཡ་དཔེ་གནད་འགག་ཆེན་པོ་རེད་བསམ་བསམ་རེ་ཞིག་དྲན་གྱི་ཡོད། ཨ་ནི་དེ་རིང་ང་ཚོ་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་གཏད་དང་བླངས་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་སྐུ་ངོ་ང་ཚོ་ཨ་ནི་ལས་རིམ་ལ་ཡ་དེ་འདྲའི་ང་ཚོ་ལ་ཡ་གོ་སྐབས་གནང་བ་དེ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་སྐུ་ངོ། ཐུགས་རྗེ་ཆེ། ལགས།